རེས་གཟའ་ལྷག་པའི་ཞོགས་པ་སྐུ་ཞབས་ཌོ་ནལ་ཊམ་མཆོག་ཕོ་བྲང་དཀར་པོ་དང་རྒྱལ་ས་ཝ་ཤིང་ཊོན་ནས་ཞལ་གྱེས་ཀྱིས་གནམ་ཐང་དུ་ཁོང་ལ་རྒྱབ་སྐྱོར་ཞུ་མཁན་ཚོར་གཏམ་བཤད་གནང་སྐབས། You are amazing people. This is a great ཁྱེད་རྣམས་ནི་ཤིན་ཏུ་ངོ་མཚར་ཅན་དང་། རྒྱལ་ཁབ་འདི་ནི་རླབས་ཆེན་གྱི་རྒྱལ་ཁབ་ཅིག་རེད། རང་ཉིད་རྒྱལ་ཁབ་འདིའི་སྲིད་འཛིན་བྱ་རྒྱུ་བྱུང་བ་དེ་ནི། སྐལ་པ་ཤིན་ཏུ་ནས་བཟང་པོ་ཞིག་དང་གཟི་བརྗིད་ཅན་ཞིག་ཏུ་ངོས་འཛིན་བྱེད་ཀྱི་ཡོད། སྲིད་འཛིན་ཟུར་པ་ཌོ་ནལ་ཊམ་མཆོག་བཞུགས་གནས་མངའ་སྡེ་ཕྷ་ལོ་རི་ཌ་ལ་ཕེབས་རྗེས། ཕོ་བྲང་དཀར་པོ་ནས་རྒྱལ་སའི་ཉེ་འཁྲིས་སུ་ཡོད་པའི་དམག་མིའི་གནམ་ཐང་ཨེན་ཌྲུ་སི་ལ་ཕེབས་འབྱོར་གནང་སྐབས། དམག་དཔུང་གིས་སྐུ་ཞབས་ཊམ་ལ་གུས་འདུད་ཞུ་བའི་ཆེད། མེ་སྒྱོགས་ཐེངས་21བརྒྱབ་ཡོད་འདུག་སྲིད་འཛིན་ཟུར་པ་ཊམ་ལ་རྒྱབ་སྐྱོར་བྱེད་མཁན་ངོ་རྒོལ་བ་ཁག་གིས་ཉེ་དུས་ཚེས་6གི་ཉིན་ཨ་རིའི་གྲོས་ཚོགས་ཁང་ལ་དཔུང་འཛུལ་གྱི་ཚབས་ཆེའི་གནས་ཚུལ་བྱུང་བ་དེ་ནི་སྐུ་ཞབས་ཌོ་ནལ་ཊམ་ལ་འགན་ལེན་ཡོད་པ་ཞིག་ཏུ་སྐྱོན་འཛུགས་ཕོག་ནས། གྲོས་ཚོགས་གོང་མ་སེ་ནེ་ཊི་ཡིས་སྐུ་ཞབས་ཊམ་ལ་ཉེས་འཛུགས་ཀྱི་ཁྲིམས་བཤེར་བྱེད་སྲིད་པ་ཞིག་ཀྱང་ཆགས་ཡོད་པ་དང་། སྐུ་ཞབས་ཌོ་ནལ་ཊམ་གྱིས་དྲག་སྤྱོད་ཀྱི་བྱ་སྤྱོད་ལ་སྐྱོན་བརྗོད་གནང་བ་དང་ཕྱོགས་མཚུངས། སྤྱི་ཟླ་དང་པོའི་ཚེས་6ཉིན་ཁོང་ལ་རྒྱབ་སྐྱོར་བྱེད་མཁན་རྣམས་ལ་གནང་བའི་གསུང་བཤད་ལ་དག་འབུད་གནང་གི་ཡོད་འདུག All Americans were horrified by the assault on our Capitol. ང་ཚོའི་གྲོས་ཚོགས་ཁང་ལ་དྲག་སྤྱོད་ཀྱི་བྱ་སྤྱོད་ཚབས་ཆེན་བྱུང་བ་དེར། ཨ་མི་རི་ཀ་བ་རྣམས་ནི་བཟོད་དུ་དཀའ་བའི་འཇིགས་སྣང་ཧ་ཅང་གི་ཆེན་པོ་བྱེད་དགོས་པ་ཞིག་བྱུང་ཡོད་རེད། འདི་འདྲའི་དྲག་སྤྱོད་ཀྱི་བྱ་སྤྱོད་ལ་ང་ཚོས་བཟོད་བསྲན་སྤུ་ཙམ་ཡང་བྱེད་ཐུབ་ཐབས་མེད་པ་ཞིག་ཏུ་གྱུར་ཡོད་རེད་ཅེས་གསུངས་ཡོད་འདུག་སྐུ་ཞབས་ཊམ་གྱིས་ཁོང་གིས་མཛད་པའི་ཆབ་སྲིད་ལས་དོན་གྱི་དུས་ཚོད་དེ་བཞིན་ད་དུང་ཡང་རྫོགས་མེད་པའི་གསལ་ཁ་ཡང་བཏོད་གནང་ནས་གསུངས་དོན། We will be back in some form. ང་ཚོ་རྣམ་པ་ཁག་གི་ཐོག་ནས་ཕྱིར་ལོག་བྱ་རྒྱུ་རེད། གོང་ཞུས་ཀྱི་གནས་ཚུལ་དེ་བཞིན་VOA་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་མི་ཤལ་ཁོམ་གྱིས་སྤེལ་བ་དང་། ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་རྒྱལ་མཚན་ཚེ་རིང་ཡིན།